དེ་ནས་རྣམ་པ་ལྷན་རྒྱས་ད་མང་པོ་མང་པོ་གས་བཤད་མེད་རེད་བ། ད་སོ་སོ་ངོ་སྤྲོད་ཅིག་བྱས་པ་ཡིན་ན། ཨ་ནི་ས་གནས་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལྷག་གཏོང་མ་ཡ་ཉི་མ་ཡིན། ཨ་ནི་ད་ང་རང་ཚོ་དེ་རིང་དེ་ལ་ཡོང་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་བོད་རང་བཙན་འཐབ་རྩོད་པ་དཔའ་བོ་རང་བཙན་བློ་དགའ་ཆེ་མཆོག་སྐུ་ལུས་མེ་སྲེག་བཏང་བ་ཧ་གོ་བ་དང་ང་ཚོ་གི་མཛད་རིམ་ཉི་མ་དང་པོ་དེ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དེ་མ་ཨ་ནི་ཅིག་སྐད་བཏང་ཚ་ཚ་འུར་འུར་བྱས་ནས་མཚན་དེ་ག་རང་ལ་ང་ཚོ་གི་ཁ་འདོན་བཅོ་ཡ་རེད། དེ་ག་ནང་བཞིན་གྱི་ཁོང་གིས་ཨ་ནི་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་དེ་ཚོ་མ་ཨ་ནི་ཅིག་ཞིབ་འཇུག་བྱས་པ་གི་ཐོག་ནས་ཡག་པོ་ཅིག་བལྟ་ཡིན་རེད་བ། དེ་ཡིན་དུས་ཁོང་གི་ཁ་ཆེམས་ནང་ལ་བཞག་པ་ནང་བཞིན་གྱི་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། དེ་ག་ནང་བཞིན་གྱི་བོད་རང་བཙན་འཐབ་རྩོད་པ་ལ་ཨ་ནི་ང་རང་ཚོ་དགྲ་བོ་རྒྱ་དམར་ལ་ཁ་གཏད་གཅོག་ཡ་ལ་ལས་འགུལ་མང་པོ་སྤེལ་རོགས་བྱེད། དེ་ཡིན་དུས་དེ་གི་ཁོང་གི་གསུང་བ་དང་ང་ཚོ་གི་ལམ་སང་ཨ་ནི་ལག་ལེན་བསྟར་བ་གི་ཐོག་ནས་ད་དེ་རིང་ང་ཚོ་དེ་ལ་མི་ནི་སོ་ཊ་ནས་མི་12་ཨ་ནི་ཅིག་མོ་ཊ་གཅིག་གི་ནང་ལ་ཡོད་རེད། དེ་ནང་ལོགས་ལ་ཆོལ་ཁ་ག་ས་ག་ནས་ཡོད་རེད། ཨ་ནི་དེ་ལ་ཡོང་བསྡད་འཇོག་གི་གཞོན་ནུ་གི་ཚོགས་གཙོ་དཔེ་བཟང་ལགས་གསུང་བ་ནང་བཞིན་རེད། གཞོན་ནུ་གི་ཚོགས་གཙོ་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ཚོགས་པ་དྲུག་མཉམ་དུ་མཉམ་འབྲེལ་གྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོ་དེ་ལ་ཚོགས་པ་དྲུག་གི་སྐུ་ཚབ་ཀྱི་ཐོག་ནས་བཅར་བ་ཡིན་མ་གཏོགས་ཚོགས་པ་གཅིག་གཅིག་པོ་གི་སྐུ་ཚབ་ཐོག་ནས་བཅར་མེད། དེ་གསལ་བོ་ཅིག་ཡང་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་དགོས་ཡ་ཅིག་དང་ཨ་ནི་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཚོགས་པ་དྲུག་ཨ་ནི་མཉམ་དུ་དང་དེ་ག་ནང་བཞིན་གྱི་ས་གནས་མི་ནི་སོ་ཊ་བོད་པ་ཡོངས་སུ་རྫོགས་པ་གི་སྐུ་ཚབ་བྱས་ནས་ཨ་ནི་ས་གནས་གཅིག་ནས་ད་ཆུ་ཚོད་24་མོ་ཊ་བཏང་ནས་ང་ཚོ་དེ་ལ་བཅར་ཡིན་རོ། ཨ་ནི་བཅར་བ་གི་སྐབས་སུ་ཁ་སང་ཡིན་ན་པའི་ལས་འགུལ་སྤེལ་དང་དེ་འདྲས་བྱས་པར་ད་གཙོ་ཆེ་ཤོས་དེ་རིང་དངོས་གནས་དེ་ལ་བཅར་ནས་ང་སེམས་པ་དགའ་དགོས་ཡ་ཅིག་ག་རེ་བྱུང་སོང་ལབ་ན་སྐད་ཡིག་དེ་གལ་ཆེན་པོ་ཞེ་དྲག་རེད། དུས་རབས་བདུན་པ་ནང་སྲོང་བཙན་སྒམ་པོའི་སྐབས་སུ་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་སྐད་ཡིག་དེ་ཚོ་སླར་གསོ་བྱས་དང་ད་ག་ནང་བཞིན་གྱི་སུམ་ཅུ་པ་གི་སྙིང་པོ་ལེགས་བཤད་ལྗོན་དབང་ད་ཁྱེད་རྣམ་པ་གིས་མར་འདོན་གྱི་འདུག་བ། དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ད་ནམ་རྒྱུན་ནས་བཤད་བསྡད་པ་གཅིག་པོ་མ་ཡིན་པར་ལག་ལེན་བསྟར་བསྡད་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་དེ་ཚོ་དངོས་གནས་དྲང་གནས་ཀྱི་ཉར་རོགས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དཔའ་བོ་འཐབ་རྩོད་པ་རང་བཙན་བློ་དགའ་མཆོག་གིས་གསུངས་པ་ནང་བཞིན་གཞས་ཞབས་བྲོ་དེ་ཚོ་འཕྲོད་བསྟེན་རེད། ཡག་པོ་ཞེ་དྲག་རེད། དེ་ནི་དེ་ག་ནང་བཞིན་གྱི་སྐད་ཡིག་དེ་ཚོ་མི་རིགས་ཀྱི་བླ་སྲོག་རེད། ཨ་ནི་སྐད་ཡིག་དེ་ལ་བདག་པོ་བྱེད་དུས་གཞས་ཞབས་བྲོ་འཁྲབ་པ་གཅིག་པོ་མ་ཡིན་པར་ཚིག་དེ་ཚོ་དོན་དག་ཡོད་པ་དེ་མཚམས་མཚམས་ཡང་བླ་མ་དང་མི་རིགས་དང་རྒྱལ་ཁབ་ཨ་ནི་ད་རྗེས་མ་ལ་ཁག་གི་ཁྱེད་རྣམ་པ་གི་གཞས་འཁྲབ་ཡོང་དུས་དཔའ་བོ་ཁོང་ལ་དངོས་གནས་བསྟོད་གླུ་དང་དེ་ག་ནང་བཞིན་གྱི་ཡང་མི་རིགས་ཀྱི་ཆེད་དུ་གཞས་ཚིག་དེ་འདྲ་ཕར་ཕྱུག་པོ་བཟོས་ནས་ཡང་ལས་འགུལ་སྤེལ་ཡ་དེ་ནི་རབ་དང་རིམ་པ་རྣམ་པ་ལྷན་རྒྱས་ཀྱིས་གནང་རོགས་ཅེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་རང་ཚོ་དེ་རིང་དེ་ནི་ཕར་འགྲོ་ཡི་ཡོད། ད་གིན་རང་ང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་སྒང་འགྲམ་དཔའ་བོ་ཁོང་གིས་ཨ་ནི་རང་ལུས་མེར་སྲེག་བཏང་ས་ས་ཆ་ལ་འགྲོ་ནས་དམ་བཅའ་ཅིག་བཞག་ཡིན་འགྲོ་བ། ད་གིན་རང་ཨ་ནི་འགྲོ་ནས་དམ་བཅའ་ཅིག་བཞག་ཨ་ནི་ད་ང་ཚོ་དེ་རིང་མི་ནི་སོ་ཊ་ནས་མི་ཟླ་12་དེ་ད་ལྟ་བར་དུ་དེ་ལ་ཡོང་རྒྱུ་གི་ང་རང་ཚོ་དངོས་གནས་གཅིག་ཆེ་བོ་གཉིས་ཆེ་བོ་མང་པོ་ཞིག་བསམ་སོང་། དྲང་པོ་བཤད་ན། ཡིན་ན་ཡང་དེ་ལས་འཛོལ་དུས་རྣམ་པ་ལྷན་རྒྱས་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་འདུག་དེ་ཡིན་དུས་ང་ཚོ་གི་ཡང་ཅིག་གསལ་བསྒྲགས་འདྲ་དང་ཟུར་ལ་བྱེད་བསྡད་ན་ཡོང་གི་མི་འདུག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱི་ནང་མི་གི་ངོས་ནས་ཁ་སང་གི་མཛད་རིམ་ཡིན་ན་རེད། ཨ་ནི་ད་ཚོགས་པ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཚོགས་པ་ཡིན་ན་ད་དེ་ཚོ་ལ་ཅིག་གཅིག་གྱུར་གྱི་རྣམ་པ་གི་ཐོག་ནས་ང་ཚོ་གི་མཉམ་ཞུགས་བྱས་ཡིན་རེད་བ། དེ་ཡིན་དུས་ད་ང་རང་ཚོ་དེ་ལ་ལས་འགུལ་ག་རེ་སྤེལ་བ་ཡིན་ན་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དེ་འདྲ་སྤེལ་ཐུབ་པ་དང་། དེ་ག་ནང་བཞིན་གྱི་ད་དེ་རིང་ང་ཚོ་མི་ཟླ་12་དེ་ནས་ཕར་འགྲོ་གི་ཡོད་རེད། ད་མོ་ཊ་ནས་ཕར་འགྲོ་དུས་ཆུ་ཚོད་24་ད་ཉུང་མཐའ་ལ་འགོར་གྱི་རེད། ཡིན་ན་ཡང་ད་ས་ཆ་དེ་ལེ་བ་མང་པོ་ཅིག་བརྒལ་ནས་འགྲོ་དགོས་ཀྱི་འདུག་ཡིན་ན་ཡང་སེམས་པ་དེ་དུས་དང་རྣམ་པ་ཀུན་ཏུ་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་མཉམ་དུ་ཡོད་པ་དང་། ད་ལྟ་བར་དུ་ང་ཚོ་གི་ཚོགས་པ་ཡིན་ན་རེད། ང་ཚོ་གི་མི་རིགས་ཡིན་ན་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ། དེ་ག་ནང་བཞིན་གྱི་ང་གི་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་གི་ཚོགས་པ། ད་ལྟ་བར་དུ་མི་རིགས་དང་རྒྱལ་ཁབ་ཆེད་དུ་བྱེད་རྒྱུ་རེད། མ་འོངས་པ་ཡིན་ན་པའི་ད་ག་རང་རེ་བ་ཡོད། དེ་རིང་ཡིན་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གི་མཉམ་འདོན་གྱི་ཐོག་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་དང་སྐད་ཡིག་ལབ་ཡ་དེ་དང་དེ་ག་ནང་བཞིན་དེ་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་མི་མང་པོ་ཅིག་ཡང་ང་རང་ཚོའི་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡང་ཁོང་གིས་ཅིག་གསུང་ཆོས་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས། གལ་ཆེན་པོ་ཡིན་དང་ཡིན། གལ་ཆེན་པོ་མེད་ཆོས་གསུང་གི་མ་རེད། ཡིན་ན་གལ་ཆེ་ཤོས་དེ་རང་བཙན་འབོད་སྒྲ་བྱེད་ཡ་དེ་རེད་འདུག་བ། ད་རང་བཙན་འབོད་སྒྲ་དེ་གཞོན་ནུ་གི་མང་པོ་ཞིག་གསུངས་སོང་། གཞོན་ནུ་ཚོགས་གཙོ་གི་རེད་བ། ཡིན་ན་ཚིག་གཉིས་ལ། གལ་ཆེ་ཤོས་ཨ་མ་དེ་རང་བཙན་འཐབ་རྩོད་བྱས་ནས་ཨ་ནི་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡ་དེ་རེད་འདུག་ད་ལྟ་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ཡན་ལག་རེད་ཤག་ཡན་ལག་ད་སྐད་ཆ་ག་རེ་བཤད་ན་དེ་ཡོད་རེད་བ། གལ་ཆེ་ཤོས་གལ་ཆེན་པོ་དེ་རེད། ཡིན་ན་ཡན་ལག་འདུག་ར། རྡོག་རྩ་གཅིག་སྒྲིལ་བྱས་པ་གི་ཐོག་ནས་རང་བཙན་འཐབ་རྩོད་བྱས་རེད། དེ་ག་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཀྱི་ད་དེ་ཚོ་ཅིག་ཞིབ་ཚགས་དེ་ཚོ་མ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཧང་སང་ཡ་གི་གལ་ཆེན་པོ་རེད། དེ་མ་གཏོགས་ཡང་ང་རང་ཚོ་གི་ཅིག་དེ་ཚོ་ནང་ཚོ་ད་ག་རེ་ཡིན་པ་དེ་མ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་རྣམ་པ་ལྷན་རྒྱས་སླར་ཡང་སེམས་ཤུགས་མ་ཆག་པ་ཐོག་ནས་སོ་སོ་སོ་དམ་བཅའ་དང་དངོས་གནས་དྲང་གནས་ཀྱི་འབད་བརྩོན་བྱས་པ་གི་ཐོག་ནས་རྒྱལ་ཁབ་ གི་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་གནང་རོགས་ཅེས་ཞུ་ཡིན། ཐུགས་རྗེ་ཆེ།